མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་24གི་ཉིན་ཚོ་ལ་ད་ལྟ་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་ད་ལྟ་ཝེ་ནེ་ཛུ་ལ་ནང་ལ་ཨ་ནི་ས་ཡོམ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་ལྟ་ཛ་དྲག་ཁའོ་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་ད་ལྟ་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ཁ་སང་ད་ལྟ་ཝེ་ནེ་ཛུ་ལ་ནང་ལ་ཨ་ནི་ས་ཡོམ་བརྒྱབ་པའི་ཁའོ་ད་དུས་ཚོད་འདྲ་བོ་དེ་ག་དུས་རེད་ཤག་ལབ་ན། ད་དེ་ད་ལྟ་ཁ་སང་དེར་ད་ཅིག་མཚན་གྱི་ཕལ་ཆེར་ཆུ་ཚོད་10པ་དེ་ཚོ་ནང་ལ་ཁའོ་ད་ས་ཡོམ་དེ་ཅིག་བརྒྱབ་ཤག་དེ་གི་མཉམ་དུ་ད་ལྟ་ཁ་སང་ཁའོ་ད་ཅིག་ས་ཡོམ་གྱི་ཚད་གཞི་དེ་ཧང་སང་བས་དེ་ད་མཐོ་བོ་ཡང་མིན་ཧང་སང་བས་དེ་ཞེད་སྣང་ཚ་བོ་ཅིག་རེད་འདུག་བ། ད་ལྟ་ཁ་སང་ཝེ་ནེ་ཛུ་ལ་ཁའོ་ད་ཅིག་ས་ཡོམ་གྱི་ཚད་གཞི་དེ་ད་7.5རེད་འདུག་ཨ་ནི་7.5ལ་ཁོ་ཚོ་ཞེ་བོ་ཅིག་བས་ད་ཚད་མཐོ་རུ་དཔེར་ན་ཚད་མཐོ་ཡིན་དང་མིན་ད་ལྟ་ཁ་སང་ས་ཡོམ་དེ་བརྒྱབ་པའི་སྐབས་སུ་ད་ལྟ་ཝེ་ནེ་ཛུ་ལ་གི་རྒྱལ་ས་ཀ་ར་ཀ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་རེད། ཨ་ནི་དེ་ཙམ་མིན་པ་སྤྱིར་བཏང་གི་ཁང་པ། ཨ་ནི་དེ་ཙམ་མིན་པ་གང་ལྟར་གནམ་ཐང་སུ་ནང་ལ་ཨ་ནི་ཁང་པ་སུ་མར་ལུག་སྟངས་དང་གང་ལྟར་ཁང་པ་སུ་གང་ལྟར་བས་རྐྱེན་ཤོར་སྟངས་སུ་ལྟ་ཡི་སྐབས་སུ་ཧང་སང་བས་དེ་ཞེད་སྣང་ཚ་བོ་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ས་ཡོམ་གྱི་བས་དེ་ཚད་གཞི་མཐོ་ཙམ་མ་ཡིན་པ་ས་ཡོམ་ཞེད་སྣང་ཚ་བོ་ཐེངས་མ་གཉིས་ཙམ་མཉམ་དུ་བརྒྱབ་འདུག་གང་ལྟར་ས་ཡོམ་ཅིག་བརྒྱབ་ཚར་རྗེས་ལམ་སང་ཡང་བསྐྱར་མགོ་ནས་གང་ལྟར་ས་ཡོམ་ཅིག་བརྒྱབ་འདུག་འོ་དེ་འདྲ་སོང་ཙང་ད་ལྟ་ཁ་སང་ཝེ་ནེ་ཛུ་ལ་གི་ས་ཡོམ་དེ་ཧང་སང་བས་དེ་ཞེད་སྣང་ཚ་བོ་ཡང་མིན་ན་ཧང་སང་བས་དེ་ད་ཚད་མཐོ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཝེ་ནེ་ཛུ་ལ་དེ་འདྲའི་གང་ལྟར་ས་ཡོམ་དེ་བརྒྱབ་ཚར་རྗེས་ད་ག་རང་ནས་ཨ་ནི་ཝེ་ནེ་ཛུ་ལ་གཞུང་ངོས་ནས་ལམ་སང་ཝེ་ནེ་ཛུ་ལ་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ནང་ལ་བས་དེ་ད་ང་ཚོ་ཛ་དྲག་གི་དེ་འདྲའི་གང་ལྟར་བཀའ་རྒྱ་བཏང་ཚར་འདུག་ད་ང་ཚོ་ཨི་མར་ཇེན་སི་ཌི་ཀི་ལེ་རེ་ཤན་རེད། ད་ཨི་མར་ཇེན་སི་ལབ་ཤུལ་ལ་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་སྤྱིར་བཏང་གི་ལས་ཀ་གང་ལྟར་ཚང་མ་མཚམས་བཞག་དེ་འདྲའི་གང་ལྟར་བས་ད་བཀའ་རྒྱ་འདྲ་བོ་ཅིག་བཏང་ཚར་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་གི་ས་ཡོམ་དེ་ཧང་སང་གང་ལྟར་ད་ཞེད་སྣང་ཚ་བོ་ཅིག་གང་ལྟར་རེད་ཤག་ཨ་ནི་ད་དེ་གི་ད་ལྟ་ཁ་སང་དེར་ས་ཡོམ་ནང་ལ་ད་ཕལ་ཆེར་ད་ལྟ་ཆུ་ཚོད་ཁ་ཤས་སྔོན་ལ་ད་ལྟ་ད་ཅིག་ཝེ་ནེ་ཛུ་ལ་གཞུང་གིས་གསལ་བསྒྲགས་བྱས་ཤག་ན་ཕལ་ཆེར་མི་162ཅིག་རྐྱེན་ལམ་དུ་ཤོར་རེད་བ། ཨ་ནི་དེ་གི་མཉམ་དུ་མི་ག་ལ་གང་འཚམ་མང་པོ་ལ་གང་ལྟར་བས་རྨས་སྐྱོན་དེར་ཐེབས་ཡོད་པའི་དེ་འདྲའི་ད་གསལ་བསྒྲགས་དེར་བྱེད་ཀྱི་འདུག་བ། དེ་ནས་གང་ལྟར་ཁ་ཟེར་ད་མི་ཤི་རྨས་ཀྱི་གསལ་བསྒྲགས་དེ་ད་ལྟ་ཙམ་ཞིག་མ་ད་རུང་དེ་ལས་བས་དེ་ཞེད་སྣང་ཚ་ལས་ཡིན་པའི་དེ་འདྲའི་བས་ཚོད་དཔག་མང་པོ་ཞེ་པོ་བྱེད་ཀྱི་འདུག་བ། ད་གང་ལྟར་ཁ་སང་ཝེ་ནེ་ཛུ་ལ་གི་ས་ཡོམ་གྱི་ཚད་གཞི་དེ་གཅིག་རེད། དེ་ཙམ་མ་ཡིན་པ་ས་ཡོམ་ཐེངས་མ་གཉིས་ཙམ་བརྒྱབ་པ་སོང་ཙང་ད་དེ་བས་དེ་གང་ལྟར་དེ་གི་གང་ལྟར་ད་མི་ལ་ཤི་རྨས་དེ་ཧང་སང་བས་དེ་ད་ཚད་མཐོ་དེ་སླེབས་སྲིད་ལ། དཔེར་ན་ཆ་བཞག་ན་ད་དེ་འདྲའི་ས་ཡོམ་སྒང་ལ་ལྟ་ཞིབ་བྱེད་མཁན་གྱི་ད་ཚོགས་པ་ཡིན་ན་ཡང་གང་ལྟར་ཨ་རི་གི་དེ་རེད། ད་གང་ལྟར་ཚོགས་པ་ཚོ་ལ་ཡ་བྱས་ན་ད་གང་ལྟར་ད་ལན་ད་ལྟ་ཝེ་ནེ་ཛུ་ལ་གི་ས་ཡོམ་ནང་ལ་སྟབས་མ་ལེགས་བྱུང་ན་མི་1000ལས་བརྒལ་བ་དེ་ར་ཕལ་ཆེར་ད་རྐྱེན་ལམ་དུ་ཤོར་རེད་ལ། ད་དཔེར་ན་1000ལས་བརྒལ་བ་རྐྱེན་ལམ་ཤོར་བའི་སྒང་ལ་ད་ལྟའི་ཆར་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་44སྒང་ལ་ཚར་བཞག་ཡོད་འདུག་ད་བརྒྱ་ཆ་44ཅིག་གི་ད་གཏན་འཁེལ་ཚར་ལ། གང་ལྟར་མི་1000ལས་བརྒལ་བ་བས་དེ་རྐྱེན་ལམ་དུ་ཤོར་རོ། ཨ་ནི་དེ་གི་མཉམ་དུ་བརྒྱ་ཆ་30ཙམ་གྱི་ག་ཚད་བས་དེ་འབུམ་སྒང་ལ་ཚད་བརྒྱབ་ཡོད་འདུག་ད་དེ་ག་རེ་ཟེར་ན་ད་ད་ལྟ་བར་དུ་ཤི་རྨས་ཀྱི་ཚད་གཞི་དེ་ཁོ་ཆུ་ཚོད་ཁ་ཤས་ནས་བསྟན་མྱོང་མ་གཏོགས་ད་ལྟ་ད་རུང་གཞི་ནས་བས་དེ་ད་ངའི་གནས་ཚུལ་གང་ག་རེ་བྱུང་ཚང་མ་ལྟ་ཡ་རོ། གང་ལྟར་ད་ལྟའི་ཆར་སྤྱིར་བཏང་ཉེན་སྐྱོབ་པ་ཚོ་ལམ་སང་སླེབས་བྱས་གང་ལྟར་ཕ་གི་ནང་ལམ་སང་ད་དཀའ་ངལ་འཕྲད་ས་ས་ཁུལ་ནང་འགྲོ་བྱས་འགྲོ་བྱས་ད་ཅིག་མི་མང་སྐྱབས་ཡ་ཡིན་ན་རེད། དེ་འདྲའི་ལས་ཀ་བྱེད་ཀྱི་ཡོད་དེ་ན་དེ་ད་དེ་གཞི་ནས་ཚར་ཡ་རོ། འོ་དེ་འདྲ་སོང་ཙང་གང་ལྟར་ད་ཨ་རི་གི་ནང་ལ་ཡོད་རྒྱུ་ཡིན་ན་ཨེམ་ཅི་ད་གང་ལྟར་ད་ཅིག་ས་ཡོམ་སྒང་ལ་ཉམས་ཞིབ་བྱེད་མཁན་ཚོགས་པ་མང་པོ་ཡིས་དེ་འདྲའི་གང་ལྟར་བས་ད་ཚོད་དཔག་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་བྱེད་དོན་དེ་གི་མཉམ་དུ་ད་སྤྱིར་བཏང་ད་ཁ་ལོ་ད་མི་གི་དེ་རེད་ཤི་རྨས་ཀྱི་ཚད་གཞི་ལབ་ནས་ད་གཙོ་བོ་གཅིག་ད་དེ་ལ་རག་ལས་དང་ཚོ་ཁ་ཟེར་དེ་ད་ས་ཡོམ་ཁོ་རང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དང་པོ་དེ་ལ་ད་ཝེ་ནེ་ཛུ་ལ་རྒྱལ་ས་ཡིན་ན་རེད། ག་ད་ཝེ་ནེ་ཛུ་ལ་གི་ད་ས་ཁུལ་སུ་ན་ལ་ཡོད་རྒྱུ་གི་ཁང་པ་དེ་ཚོ་གི་ད་སྤུས་ཀ་ཅིག་རེད། དེ་སྤུས་ཚད་ལ་ཡང་ག་ད་ཁང་པ་དེ་ཚོ་གི་གནས་སྟངས་ཡག་ག་རེ་ག་ཚད་ཡོད་མེད་རོ། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ག་ད་ས་ཡོམ་བརྒྱབ་ཚར་རྗེས་ནི་ཨ་ནི་ད་ཉེན་སྐྱོབ་བྱེད་མཁན་གྱི་ད་ག་ད་ཚོགས་པ་དང་ག་ད་མི་དེ་ཚོ་གིས་ད་ལས་ཀ་ག་ཚད་བྱེད་མ་ཐུབ་ལ་དེ་ལ་ཡང་ཞོར་རག་ལས་འདུག་ད་སྤྱིར་བཏང་ས་ཡོམ་ཁོ་རང་གིས་ད་མི་ལ་ཤི་རྨས་མང་པོ་དཀའ་ངལ་སྤྲད་སྲིད་རེད། དེ་ན་ག་ད་དེ་གི་རྗེས་ནས་གལ་ཆེ་བོ་ཅིག་དེ་རེད་འདུག་ད་དཔེར་ན་ཆ་བཞག་ན། དཔེར་ན་ངས་དཔེ་ཅིག་ཡག་པོ་བྱས་ན་སྔོན་མ་ད་ན་ནིང་ད་ལྟ་2025སྐབས་སུ་ང་ཚོ་བོད་ནང་ད་ལྟ་བོད་ས་ཁུལ་ད་ལྟ་དིང་རི་ནང་ལ་ས་ཡོམ་ཤུགས་ཆེ་བོ་ཞིག་བརྒྱབ་ཡིན་པ། འོ་ད་དེའི་ས་ཡོམ་ནང་ལ་ཡང་མི་མང་ག་ལ་གང་འཚམ་ཤི་རྨས་བྱུང་བའི་གནད་འགག་ཅིག་ཁང་པ་ཚོ་ཞེ་དྲག་ཡག་པོ་མི་འདུག་ཁང་པ་ཚོ་མང་ཆེ་ད་ས་ཕག་ཁང་པ་ཙམ་མ་གཏོགས་ང་ཚོ་དེ་སི་མེན་གྱི་ཁང་པ་ཞེ་དྲག་བརྒྱབ་མི་འདུག་འོ་དེ་འདྲ་སོང་ཙང་ནི་ཁང་པ་ཡི་གང་ལྟར་དཀའ་ངལ་ལ་འཕྲད་བྱས་ད་མི་མང་པོ་ཞེ་པོ་ཅིག་སྤྱིར་བཏང་ས་ཡོམ་དཀའ་ངལ་རེད། དེ་ན་ཁང་པ་ཡིན་ན་དེ་ལས་ཁྱད་པར་མང་པོ་བཟོས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཁོ་ཉེན་སྐྱོབ་བྱེད་མཁན་ཁྱད་པར་བཟོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལན་ཝེ་ནེ་ཛུ་ལ་ནང་ལོགས་གང་ལྟར་ཤི་རྨས་ཅིག་གྲངས་ཚད་ཡར་འཕར་མ་འཕར་བས་དེ་ཞེད་སྣང་ཚོ་འཕར་མ་འཕར་ཅིག་ཡང་དེ་ཚོ་ལ་གང་ལྟར་རག་ལས་ཀྱི་ལ་ནི་ཡང་དེ་འདྲའི་གང་ལྟར་བས། ད་བསམ་ཚུལ་བཤད་མཁན་ཅིག་ཡོད་འདུག་ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཝེ་ནེ་ཛུ་ཝེ་ལ་གི་ད་ས་ཡོམ་ནང་ལ་མི་དེ་འདྲ་མང་པོ་ལ་ཤི་རྨས་ཡོང་གི་ལབ་མཁན་ཚོད་དཔག་བྱེད་ཀྱི་གནད་འགག་ཅིག་ག་པར་འདུག་ལབ་ན། ད་དེ་ད་ལྟ་སྔོན་མ་ཡང་ཝེ་ནེ་ཛུ་ཝེ་ལ་ནང་ལ་ས་ཡོམ་ག་ལ་གང་འཚམ་བརྒྱབ་འདུག་དེ་ཚོ་གི་གང་ལྟར་ད་ཉམས་མྱོང་ཅིག་རེད། དེ་ཙམ་མ་ཡིན་པ་ད་ས་ཡོམ་རྒྱག་ས་གི་གང་ལྟར་ཝེ་ནེ་ཛུ་ཝེ་ལ་གི་ས་ཁུལ་ཡིན་ན་ཡང་གང་ལྟར་གྲོང་ཁྱེར་སུ་ནང་ལ་མི་མང་གི་ད་ཅིག་ཚད་གཞི་ཅིག་རེད། མི་མང་དེ་ཉིད་ཀྱི་གྲངས་ཚད་འོ་ད་དེ་ག་ད་ཨོ་ཙི་གང་ལྟར་ཞེད་སྣང་ཚ་བོ་ཅིག་བསྡད་ཀྱི་ཟེར། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་དེ་འདྲའི་ད་ལྟའི་ཆར་དེ་འདྲའི་གང་ལྟར་ཕེ་ད་ཚོད་དཔག་འདྲ་བོ་ཅིག་བྱེད་དོ། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ཁ་སང་ཝེ་ནེ་ཛུ་ཝེ་ལ་ནང་དེ་འདྲ་གི་ད་ས་ཡོམ་དེ་བྱུང་ཚར་རེད་བྱས། ད་ག་རང་ལམ་སང་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ད་ཉེན་སྐྱོབ་བྱེད་མཁན་ཡིན་ནའང་རེད། ཨ་ནི་ད་སྨན་པ་དང་གང་ལྟར་ད་དེ་འདྲ་རིགས་མང་པོ་ཞེ་པོ་ཅིག་ལམ་སང་བཏང་ཡས་འགོ་བཙུགས་བྱས། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ལམ་སང་གང་ལྟར་ཨ་རི་དེར་ད་ཉེན་སྐྱོབ་བྱེད་མཁན་བཀའ་བཏང་བྱས་ཁོ་ཚོ་བཏང་ཡོད། ཨ་ནི་དེ་གི་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ཨ་རི་ཙམ་མ་ཡིན་པ་ད་ལྟ་ཨེལ་སེ་ཝ་ཏོར་ལབ་མཁན་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ལྷོ་ཨ་མེ་རི་ཀ་རྒྱལ་ཁབ་ཁ་ཤས་ལ་ཨ་ནི་ད་ལྟ་ཀ་ཏར་དུ་ཁོ་ཚོ་དེ་འདྲ་ཅིག་གང་ལྟར་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་འོ་དེ་རེད་སོང་། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁ་སང་ཝེ་ནེ་ཛུ་ཝེ་ལ་གི་ས་ཡོམ་དེ་ད་དཔེ་དེ་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དཔེ་དེ་སྟབས་མ་ལེགས་པ་ཞིག་ལ་ད་གང་ལྟར་རྒྱལ་བའི་སྒང་ལ་རྡོག་རྫིས་འདྲ་བོ་རེད་འདུག་ད་ད་ལྟ་ཚེ་ལ་ཝེ་ནེ་ཛུ་ཝེ་ལ་ཁོ་རང་དཔེ་དེ་དཔལ་འབྱོར་དང་ཚེ་སྲོག་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་རོ། ད་དཔེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཟིན་མེད་སོགས་ཅིག་ར། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ཝེ་ནེ་ཛུ་ཝེ་ལ་ཁོ་རང་ནང་ལ་ད་ཅིག་ཆབ་སྲིད་དང་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་དཀའ་ངལ་འཕྲད་འདུག་ད་དེ་འདྲའི་དཀའ་ངལ་འཕྲད་སྐབས་ཡང་བསྐྱར་དེ་འདྲ་གི་ས་ཡོམ་ཞེད་སྣང་སོགས་རྒྱག་མཁན་དེ་ཡང་དེས་གང་ལྟར་ད་རྒྱལ་ལས་གང་ལ་གང་ལྟར་ད་གདོང་རྒྱག་བྱེད་རྒྱུ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཝེ་ནེ་ཛུ་ཝེ་ལ་ནང་དེ་འདྲ་གི་ས་ཡོམ་ཤུགས་ཆེ་རྒྱག་གི་གནད་འགག་ཅིག་ད་དེ་ང་ཚོ་ད་ས་ཡི་གོ་ལ་གི་ཆགས་སྟངས་བྱེད་རོགས། ས་ཡི་གོ་ལ་ཆགས་སྟངས་ལས་སྐབས་སུ་ད་དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་ད་ང་ཚོ་བོད་འདྲ་བོ་ཆ་བཞག་ན་ཚང་མ་རི་དང་དེ་འདྲ་ཅིག་ད་ང་ཚོ་པི་ལེ་ཊུ་ལབ་དགོས་རེད་བ། ད་རི་དང་དེ་འདྲ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ས་ཆ་ཁ་ཤས་ན་ཡང་རི་ཞེ་དྲག་མེད་རྒྱུ་འདྲ་བོ། ད་གང་ལྟར་དཔེར་ན་ང་ཚོ་ཧི་མ་ལ་ཡའི་ཚོ་དཔེར་རི་ཞེ་པོ་མཐོ་རེད་བ། ད་དེ་ཚོ་གང་ལྟར་གང་འདྲ་ཆགས་ཟེར་ན་ད་འདི་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཊེག་ཊོ་ནིག་པི་ལེ་ཊི་ལབ་ཡིན་ནོ། པི་ལེ་ཊུ་ལབ་དགོས་སུ་ད་ས་ཆ་ཁ་ཤས་ཚུར་ཐུག་བྱས་ཨ་ནི་ཕར་རི་དེ་སྒང་ལ་འཐེན་ནས་དེ་འདྲ་ཅིག་འགྲོ་སྟངས་འདུག་འོ་དེ་འདྲ་སོང་ཙང་ཝེ་ནེ་ཛུ་ཝེ་ལ་ནང་ལ་ཡང་དེ་འདྲ་ཞིག་འཁེལ་གྱི་འདུག་གང་ལྟར། ད་དེ་འདྲའི་ཊེག་ཊོ་ནིག་ལབ་མཁན་དེ་འདྲའི་གི་ས་ཆ་གལ་ཉེ་བོ་ཅིག་ཚུར་གང་ལྟར་ཐུག་གས་དེ་འདྲའི་གང་ལྟར་ས་ཆ་དེ་ཝེ་ནེ་ཛུ་ཝེ་ལ་འཁེལ་གྱི་ཡོད་ས་རེད། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཛོན་དེ་ཝེ་ནེ་ཛུ་ཝེ་ལ་འཁེལ་འདུག་འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ཡང་ས་ཡོམ་དེ་འདྲ་བརྒྱབ་ཡོད་གནད་འགག་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ས་ཡོམ་རྒྱག་ཡས་ཀྱི་གནད་འགག་གཙོ་བོ་ཅིག་དེ་རེད། ད་ང་ཚོ་ཕར་ཚུར་ས་ཡི་གོ་ལ་ནང་ལ་ད་ཅིག་འགྱུར་བ་ཐེབས་ཡོད་སྐབས་སུ་ད་དཔེར་ན་འོག་ལ་ང་ཚོ་ད་ཅིག་མེ་དེ་འདྲ་འཐེན་གྱི་ང་ཚོ་དེ་ག་ས་ཝོལ་ཁེ་ནོ་རེད། འོ་ད་དེ་ཚོ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཆགས་བྱས་ཨ་ནི་འོག་ལ་ས་ཁོ་རང་ནང་ལ་ད་ཅིག་ཁོ་ཡི་ཆ་སྙོམས་དེ་འཁྲུག་བྱས་ཨ་ནི་ཕར་ཚུར་ཐུག་བྱས་ཨ་ནི་ས་སྒང་ལ་འཐེན་དུ་ནི་ས་ཡོམ་རྒྱག་རེད། འོ་ད་དེ་ནང་ལྟར་གྱི་གང་ལྟར་ཝེ་ནེ་ཛུ་ཝེ་ལ་ཡང་དེ་འདྲ་ཅིག་གང་ལྟར་ཆགས་ཀྱི་ཡོད་དེ་འདྲའི་ད་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་ང་ཚོ་ག་ཟེར་དེ་ད་ལྟ་ཝེ་ནེ་ཛུ་ཝེ་ལ་ནང་ལ་དེ་རིང་ས་ཡོམ་རྒྱག་ཡས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་རྗེས་ལ་ཡང་གནས་ཚུལ་གལ་ཆེ་བ་དང་ནི་འགྱུར་བ་དམིགས་བསལ་དེར་ག་རེ་ཡོང་མིན་ལ་གཞིགས་བྱས་ཡང་ངས་བརྙན་ཐུང་དེར་སོན་ཚང་མས་ཅིག་གཟིགས་རོགས་བྱེད་ནི་རུ། འོ་ལགས་སོ། ངས་འདི་ལ་མཚམས་བཞག་ནི་ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ལགས་སོ།